ལྷན་རྒྱས་ལྷག་དཀར་བཟང་། འགྲོ་ཕན་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲ་སྒྲོག་སྦྱང་ཞུ་རྒྱུ་ཡིན། ཐེངས་འདིར་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་8་པའི་ཚེས་14་ནས་20་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་དེའི་ནང་ཚེས་ཆད་ལྷག་མེད་ཅིང་ཚེས་ཆ་བཟང་བ་གཅིག་དང་འབྲིང་བ་གཅིག་འདུག་དེ་རྣམས་ཞིབ་ཕྲ་ཞུས་ན། བོད་ཟླ་8་པའི་ཚེས་16་ཕྱི་ཚེས་30་རེས་གཟའ་སྤེན་པའི་ཉིན་གྱི་གཟའ་སྐར་གཉིས་ཀྱི་འབྱུང་འཕྲོད་ཆེ་ཆུང་གཉིས་འཁེལ་བས། ཚེས་དེ་ཉིན་རླུང་དར་གཏོང་བ་དང་རྟེན་བཞེངས་པ། ས་ཁ་ལམ་འཕྲང་གཅོད་པ། དགའ་སྟོན་བྱ་བ་དང་རོལ་རྩེད་ལ་འཇུག་པ། འགྲུལ་ཆ་བཤིག་པ། ཚེ་གཡང་འགུགས་པ། ནོར་རྒྱུན་སྒྲུབ་པ། རྩིས་རྒྱག་པ། ཁྱི་གསོ་བ། ས་བོན་འདེབས་པ་དང་སྐྱེ་ཤིང་འཛུགས་པ། མིང་འདོགས་པ་ལ་བཟང་བ་ཡིན། ཉིན་མོ་དེ་ཡི་འཛེམ་བྱ་གཙོ་བོ་ནི་མཁར་ལས་འགོ་འཛུགས་དང་ཉམས་གསོ། དེ་བཞིན་ཁྱིམ་སྤོའི་རིགས་མི་རུང་བའི་ཐུགས་སྣང་ཡོང་བ་ཞུ། དེའི་ཉིན་ས་བདག་ཟིན་ཕུང་ཉིན་ཕྱེད་ཆུ་ཚོད་11་ནས་ཉི་ནུབ་ཆུ་ཚོད་7་པ་བར་གྱི་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས། ཕྱོགས་དེ་གཉིས་བར་ཕན་ཚུན་ཁ་གཏད་དེ་གལ་ཆེའི་ལས་དོན་རིགས་སྒྲུབ་མི་རུང་བ་ཡིན། རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་དང་། ཡང་ལོ་རྟགས་བྱི་ཕག་གཉིས་ཀྱི་ཤི་གཟའ་ཡིན་པས་ཉིན་དེའི་ལས་དོན་ལམ་འགྲོ་ཞན་པ་འདུག་བོད་ཟླ་8་པའི་ཚེས་19་ཕྱི་ཟླ་10་པའི་ཚེས་3་རེས་གཟའ་མིག་དམར་ཉིན་གྱི་སྔ་དྲོ་ཆུ་ཚོད་6་པ་དང་སྐར་མ་59་བར་ཚེས་ཆ་བཟང་བའི་དུས་ཡུན་དེའི་བར་རླུང་དར་གཏོང་བ་དང་ལྷ་གསོལ་བྱ་བ། བཟློག་པའི་རིམ་གྲོ་བྱ་བ་སོགས་ལ་བཟང་བ་ཡིན། རེས་གཟའ་མིག་དམར་ནི་ལོ་རྟགས་བྱ་སྤྲེལ་གཉིས་ཀྱི་ཤི་གཟའ་འཁེལ་བས་ལོ་རྟགས་དེ་ཅན་རྣམས་ནས་རླུང་དར་གཏོང་བ་འཛེམ་པ་གནང་དགོས། གོང་གསལ་ཚེས་བཟང་དེ་དག་གི་བུམ་སྟོང་ཕྱོགས་ལྷོ་རུ་འཁེལ་འདུག་པས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་ན་བཟའ་སྣ་བརྒྱད་བཏོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།